བདུན་ཕྲག་འདིའི་ནང་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ལོ་རེའི་ཚོགས་འདུ་ཟེར་བ་དེ་འཚོགས་ཀྱི་ཡོད་པ་དང་། སྤྱིར་དེ་ལྟ་བུའི་ཚོགས་འདུའི་བརྗོད་གཞི་དང་མཇུག་འབྲས་གང་འདྲ་ཞིག་ཡོང་གི་ཡོད་མེད་ནི་སྔ་ས་ནས་གཏན་འབེབས་བྱས་ཟིན་གྱི་ཡོད་པ་དང་། འདེམས་སྒྲུག་བྱས་པའི་ཚོགས་མི་ཚོས་འོས་སྐམ་པོ་ཞིག་བླུགས་པ་ཙམ་ལས། དོན་དངོས་པོའི་ཐད་ལ་བགྲོ་གླེང་དང་ཕན་ཚུན་བསམ་ཚུལ་ལྷུག་པོའི་ངང་ཐག་བཅད་ཀྱི་མེད་པ་ནི་ཡོངས་གྲགས་ཡིན་པ་རེད། ཡིན་ན་ཡང་ཚོགས་འདུའི་བརྗོད་གཞི་ལ་དཔྱད་དེ་མ་འོངས་པའི་རྒྱལ་ཁབ་ཀྱི་སྲིད་ཇུས་གང་འདྲ་ཞིག་བཟུང་གི་ཡོད་མེད་ཀྱི་ཐད་ལ་གནད་དོན་གལ་ཆེ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། སྤྱིར་ཚོགས་འདུའི་སྐབས་འཐུས་མི་3000་ཙམ་ནས་མཉམ་ཞུགས་གནང་གི་ཡོད་ན་ཡང་། ཉེ་བའི་ཆར་སྲིད་འཛིན་ཞི་ཅིན་ཕིང་ནས་དེ་སྔ་དང་མི་འདྲ་བའི་དབང་ཚད་ཆེན་པོ་ཞིག་ཚུར་ལེན་ཡོད་པ་དེས་དེ་བས་ཀྱང་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་གྱི་ཐད་ལ་ཛ་དྲག་ཏུ་ཕྱིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་གསུང་གི་ཡོད་པ་རེད། སྤྱིར་ད་ལྟའི་ཆར་རྒྱ་ནག་གི་ནང་གནད་དོན་མང་པོ་ཞིག་ལ་གདོང་ལེན་བྱ་བཞིན་ཡོད་པ་ལས། གཙོ་བོ་ནི་འདས་པའི་མི་ལོ་30་ལྷག་གི་ནང་བྱུང་མྱོང་མེད་པའི་དཔལ་འབྱོར་ལ་ཉམས་རྒུད་འགྲོ་བཞིན་པ་དེ་ཆགས་ཀྱི་ཡོད་པ་རེད། ལྷག་པར་དུ་ཏོག་དབྱིབས་ནད་ཀྱི་གོད་ཆག་བྱུང་བའི་རྗེས་སུ་དཔལ་འབྱོར་གྱི་ཐད་ལ་ཡར་རྒྱས་འགྲོ་གི་མེད་པ་དེ་ཆགས་ཀྱི་ཡོད་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད། ཡང་གནད་དོན་དབྱེ་ཞིབ་པ་ཚོས་ད་ལྟ་རྒྱ་ནག་གི་དཔལ་འབྱོར་ལ་ཉམས་རྒུད་འགྲོ་བཞིན་པ་དེས་མང་ཚོགས་ནས་དམར་ཤོག་ཚོགས་པར་ལྟ་ཕྱོགས་ངན་པ་ཞིག་མི་ཡོང་བའི་ཆེད་དུ། མི་མང་གི་དོ་སྣང་གཞན་ཞིག་ལ་སྤོ་བའི་སྲིད་ཇུས་ངན་པ་ཞིག་ལག་བསྟར་བྱ་བཞིན་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དཔེར་ན། ཉེ་བའི་ཆར་རྒྱ་གཞུང་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁ་གཡར་ཏེ། རྒྱ་ནག་གི་ནང་ཡོད་པའི་ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ལས་ཁང་རྣམས་ལ་སྟངས་འཛིན་བྱེད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ལས་མི་ཡང་ཁག་ཅིག་རྒྱལ་ཁབ་ལ་གསང་ཉུལ་བྱས་པར་ཁ་གཡར་ཏེ་བཙོན་དུ་བཅུག་གི་ཡོད་པའི་འགྲེལ་བརྗོད་གནང་འདུག་དེ་ཙམ་མ་ཟད། ཞི་ཅིན་ཕིན་རང་ཉིད་ནས་བསྐོ་གཞག་བྱས་པའི་མི་སྣ། དཔེར་ན། དེ་སྔའི་བདེ་སྲུང་དང་ཕྱི་སྲིད་བློན་ཆེན་གྱི་གནད་དོན་ལ་སོགས་པའི་མང་ཚོགས་ནས་ཁོ་པའི་ལས་ཀྱི་སྣེ་མོ་བ་ཚོར་ཡིད་ཆེས་ཡང་བརླག་སྲིད་པའི་ཞེད་སྣང་དང་སྦྲགས། མི་མང་གི་བསམ་བློ་གཞན་ཞིག་ལ་སྤོ་བའི་ངན་ཇུས་ཁག་དེ་བས་ཀྱང་མང་དུ་སྤེལ་སྲིད་པ་གསུང་གི་ཡོད་པ་རེད། གོང་དུ་ཞུས་ཟིན་པ་བཞིན། སྤྱིར་རྒྱ་ནག་གི་ནང་འདི་ལྟ་བུའི་ཚོགས་ཆེན་ཁག་གི་བརྗོད་གཞི་དང་མཇུག་འབྲས་རྣམས་སྔ་ས་ནས་གཏན་འབེབས་བྱས་ཟིན་གྱི་ཡོད་ན་ཡང་། སྐབས་རེ་དགོས་མཁོ་ལ་དམིགས་ཏེ་བགྲོ་གླེང་ཡང་ཡོང་སྲིད་པ། དཔེར་ན། ད་ལྟའི་ཆར་མི་མང་གི་རྒན་ཡོལ་ལོ་ཚད་སྤར་ཆག་དང་། ཕྱི་སྲིད་བློན་ཆེན་གསར་པ་བསྐོ་ཕྱོགས་ལ་སོགས་པ་ཁག་ཅིག་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག་གོང་ཞུས་ཀྱི་གསར་འགྱུར་རྣམས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།